དེ་རིང་གི་སློབ་ཚན་ནི་འཕྲོད་བསྟེན་ཉེན་སྲུང་གི་ལས་ཀ་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ཡ་དེ་རེད། ལན་གོ་བདེ་ཤོས་ནི་ཚོང་ཟོག་བཟོ་སྐྲུན་བྱས་པའི་ཚད་གཞི་དང་། ཚོང་ཟོག་རིགས་བཟོ་སྐྲུན་གྱི་འགྲོ་སོང་། དེ་བཞིན་གོ་རྟོགས་དང་འབྲེལ་བའི་སྐོར་རེད། གནའ་སྔ་མོ་ནས་མིའི་རིགས་རྣམས་ཀྱི་བདེ་འཇགས་དེ་མིའི་གྲངས་ཀའི་ཆ་ནས་ཐོབ་ཡོད། འཕྲོད་བསྟེན་ཉེན་སྲུང་དེ་ཡང་དེ་ལྟར་རེད། རང་གི་འཕྲོད་བསྟེན་ཉེན་སྲུང་ལ་ཐོ་འགོད་བྱེད་དུས་རང་གི་སྡེ་ཚན་ཞིག་དང་མཉམ་དུ་རང་ཉིད་ཀྱི་འཕྲོད་བསྟེན་ཉེན་སྲུང་ཉོ་སྒྲུབ་ཀྱི་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་ཡོད། རང་གི་ཉེན་སྲུང་གིས་མི་ཚང་མར་སྲུང་སྐྱོབ་བྱས་པ་ལས། རང་གཅིག་པུ་ལ་བྱས་པ་ཞིག་མ་རེད། སྡེ་ཚན་ཚང་མར་བདེ་ཐང་ངང་གནས་པའི་འགྲོ་གྲོན་བགོ་བཤའ་རྒྱག་གི་ཡོད། དེ་ཡང་སྣུམ་འཁོར་གྱི་ཉེན་སྲུང་དེ་ཚོང་ལས་ཤིག་དང་འདྲ་བོ་རེད། དེ་ཚོགས་མི་ཚང་མ་ལས་སྤྲུལ་འབབ་བསྡུས་ནས། དེ་དག་ལས་བྱུང་བའི་སྤྱི་དངུལ་རྣམས་ཚོགས་མི་ཞིག་ལ་སྣུམ་འཁོར་གྱི་བརྡབ་སྐྱོན་ལ་སོགས་པ་བྱུང་ཚེ་ཐོབ་བྱའི་དངུལ་འབབ་ཕྱིར་སློག་བྱེད་ཀྱི་ཡོད། དཔེར་ན། བཀྲ་ཤིས་ཀྱི་གཟུགས་པོ་བདེ་ཐང་ཡིན་ནའང་། ཁོ་པས་ཐེངས་གཅིག་གངས་ཤུད་གཏོང་རྒྱུ་ཐག་བཅད་ནས། སྐབས་དེར་ཁོ་པས་འགན་ནོར་བ་ཞིག་ལ་སོང་སྟེ་ཤིང་སྡོང་ཞིག་ལ་རྡུང་ཁ་བརྒྱབ་པ་རེད། སྐབས་དེར་ཁོ་པའི་སྐྱེ་དམན་གྱི་ཁ་པར་འབྱོར་ནས་ཁོ་མོར་ཕྲུ་གུ་སྐྱེ་གྲབས་ཡོད་སྐོར་བཤད་པས། དེ་དུས་བཀྲ་ཤིས་གངས་འོག་ལ་སྦས་པ་ལས་མང་བ་མྱང་རྒྱུ་ཡིན་པ་རེད། གང་ཡིན་ཟེར་ན་སྨན་བཅོས་དེའི་རིགས་ལ་འཕྲོད་བསྟེན་ཉེན་སྲུང་མེད་ན་འགྲོ་སོང་ཤིན་ཏུ་ཆེན་པོ་འགྲོ་གི་ཡིན་པ་མ་ཟད། ཁོང་གི་རྐང་པ་ཆག་པ་དང་བརྡབ་སྐྱོན་གྱིས་སྨན་བཅོས་ལ་ཧིན་སྒོར་སྟོང་ཕྲག་མང་པོ་འགྲོ་རྒྱུ་ཡིན་པ་ཨ་ཅང་ཅང་། དེའི་སྒང་ལ་ཁོ་པར་ཕྲུ་གུ་མཚེ་མ་སྐྱེ་གྲབས་ཡོད་པའི་གནས་སྟངས་ལ་གཞིགས་ན། ཧིན་སྒོར་སྟོང་ཕྲག་ཁ་ཤས་ནས་སྟོང་ཕྲག་100་ལྷག་འགྲོ་སྲིད་པ་རེད། སྟབས་ལེགས་པ་ཞིག་ལ་བཀྲ་ཤིས་ལ་འཕྲོད་བསྟེན་ཉེན་སྲུང་ཡོད་པས། ཁོང་གི་སྨན་བཅོས་ཉེན་སྲུང་གི་ནང་ཡོད་པའི་སྡེ་ཚན་ནས་ཁོ་པར་སྨན་བཅོས་ལ་རོགས་པ་བྱས་པ་དང་། ཁོང་རང་ངོས་ནས་སྨན་བཅོས་དེ། སྐྱེ་དམན་གྱི་ཕྲུ་གུ་བཙའ་བར་འགྲོ་སོང་ཧ་ཅང་ཉུང་ཉུང་ལས་བཏང་དགོས་ཀྱི་མེད།